Boston Celtics ཞེས་ཨ་རིའི་རྒྱལ་ཡོངས་སིལ་སྤོལ་རུ་ཁག་གི་རྩེད་འགྲན་པ་ཨེ་ནི་སི་ཀན་དར་རང་དབང་ལགས་ཀྱིས། བོད་དང་བོད་མིའི་གནད་དོན་ལ་རྒྱབ་སྐྱོར་དང་སྦྲགས་ཏེ། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་བོད་དེ་བོད་མིར་བདག་གི་ཡོད་ཅེས་པའི་བསྒྲགས་གཏམ་སྔ་རྗེས་སྤེལ་ཡོད་པ་དང་། Free Tibet. Tibet belongs to Tibetans. དེ་ཡིས་འཛམ་གླིང་སྤྱི་ཚོགས་གང་སར་རྒྱ་ཁྱབ་བྱུང་ཡོད་སྟབས། རྒྱ་ནག་གཞུང་གིས་ཨེ་ནི་སི་ཀན་དར་རང་དབང་ལགས་ཀྱི་རུ་ཁག་གི་རྩེད་མོ་རྣམས་རྒྱ་ནག་ནང་དུ་བརྙན་འཕྲིན་ལས་རིམ་ཁག་ཏུ་རྒྱང་སྲིང་བྱ་རྒྱུར་ཕྱིར་འཐེན་བྱས་ཡོད་ཅིང་། ཁོང་གི་མིང་གནས་དང་འབྲེལ་བའི་གནས་ཚུལ་རྣམས་རྒྱ་ནག་གི་ཝེ་པོ་ཞེས་སྤྱི་ཚོགས་དྲ་རྒྱ་ནས་ནག་བསུབ་བཏང་བའི་གནས་ཚུལ་བྱུང་ཡོད་པ་རེད། My family went from being refugees to now the first Asian American mayor of འདི་ལོ་ཨ་རིའི་ཨོ་ཧ་ཡོ་མངའ་སྡེའི་སིན་སི་ན་ཏི་གྲོང་སྡེའི་སྤྱི་ཁྱབ་ཀྱི་འོས་བསྡུའི་ནང་ཕ་རྒྱ་གར་བ་དང་ཨ་མ་བོད་རིགས་ཡིན་པ་ཨ་རིར་འཚར་ལོངས་བྱུང་བའི་ཨབ་ཏཱབ་པུ་རེ་ཝ་ལ་ལ་འོས་བསྡུའི་རྒྱལ་ཁ་ཐོབ་ཡོད་པ་དང་། ཁོང་ནི་ཨ་རི་ནང་འཚར་ལོངས་བྱུང་བའི་བོད་རིགས་ཤིག་ཨ་རིའི་གྲོང་ཁྱེར་ཆེ་གྲས་ཤིག་གི་གྲོང་སྡེ་སྤྱི་ཁྱབ་ལ་འོས་འདེམས་བྱུང་བ་ནི་བཙན་བྱོལ་བོད་མིའི་ལོ་རྒྱུས་ནང་ཆེས་ཐོག་མ་དེ་ཆགས་ཀྱི་ཡོད་པ་རེད། ཡུ་རོབ་སྦེལ་ཇམ་དུ་གནས་བཞུགས་བོད་པའི་བུད་མེད་བསྟན་འཛིན་འཛོམས་སྐྱིད་ལགས་སུ་མིས་གྷྲན་སྦེལ་ཇམ་ཞེས་སྦེལ་ཇམ་གྱི་མཛངས་མའི་འགྲན་བསྡུར་ཁྲོད་དབུ་རྒྱན་ཐོབ་པ་མ་ཟད། མིས་པར་སོ་ན་ལི་ཊི་ཞེས་པའི་མཚན་བྱང་ཐོབ་སྟེ། བོད་པའི་བུད་མེད་ཅིག་ལ་རྒྱལ་སྤྱིའི་ཁྲོད་མཛངས་མའི་དབུ་རྒྱན་ཐོབ་པ་ཆེས་ཐོག་མའི་གྲས་ཤིག་ཆགས་ཡོད་པ་རེད། པན་ཇབ་མངའ་སྡེའི་སྲིད་སྐྱོང་ལས་ཁུངས་ནས་དང་བླངས་སྤྱི་ཚོགས་ཞབས་ཞུ་བ་ཚེ་རིང་སྒྲོལ་དཀར་ལགས་ཀྱིས་དང་བླངས་སྤྱི་ཚོགས་ཞབས་ཞུའི་ལས་དོན་ལ་ཆེ་བསྟོད་དང་སྦྲགས། དབུལ་ཕོངས་དང་ནད་མནར་ཅན་ཚོར་རོགས་སྐྱོར་སླད་ཁོང་ལ་ཧིན་སྒོར་30000་གནང་ཡོད་པ་དང་། གཞི་རྩའི་ཚེ་རིང་སྒྲོལ་དཀར་ལགས་ནས་ཅན་དི་གར་གྲོང་ཁྱེར་གྱི་བོད་མི་གཙོས་པའི་ནད་པ་ཉམ་ཐག་ཚོར་རིན་མེད་སྒོ་ནས་ལོ་མང་རིང་རོགས་སྐྱོར་དང་སྤྱི་ཚོགས་ཞབས་ཞུ་གནང་རྐྱེན། མང་ཚོགས་ཀྱིས་ཁོ་མོར་དགའ་མོས་གནང་གི་ཡོད་པ་མ་ཟད། ཁོང་ལ་ཡོངས་གྲགས་སུ་Tibetan Mother Teresa ཞེས་འབོད་ཀྱི་ཡོད་པ་རེད།